མི་ཡོང་ས་རེད་ཨ་བསམ་པའི་ཨེ་འདྲས་ཀྱི་སེམས་པའི་ནང་ལ་ཨེ་འདྲས་ཅིག་སླེབས་བྱུང་། དེ་ནས་སྐབས་དེ་དུས་ང་རང་ཚོའི་གི་བོད་ལ་ཡོད་དོན་ཀྱོག་རྒན་ལགས་ཅིག་གི་དྲ་མིང་ལ་ཡ་ཧྲན་པ་ནི་ཡི་ཕུག་ཟེར་སྐྱོན་ཀྱོག་གི་དྲ་བའི་མིང་ལ་ཨེ་འདྲས་བྱེད་ཀྱོག་རྒན་ལགས་ཤིག་འདུག་ཁོ་རང་གིས་སྐད་སྙན་པོ་ཞེ་པོ་ལབ་གི། ད་ཨེ་འདྲས་ཤིག་འདུག་ཨ་ཟེར། ང་རང་གིས་དེ་འདྲས་བྱས་ཨ་ཟེར། ཁོ་རང་ཚོ་སློབ་སྦྱོང་བྱས་བྱས་ཐོག་མ་དང་པོ་དང་པོ་གུས་པས་ཀྱི་ད་ལྟའི་རྒྱ་རིགས་བློ་མཐུན་ཁག་ཅིག་གིས་ཨེ་འདྲས་བཤད་བསྡད་ཀྱོག་སྐད་ཆ་བཤད་ཚར་ཀྱོག་གི་སྐད་ཆ་ཅིག་བོད་ཡིག་ལ་ཕར་ཐད་སྒྱུར་བྱས་བྱས་ཅིག་བསྐུར་བ་ཡིན། ཨ་ནི་སྐབས་དེ་དུས་ཨེ་འདྲས་བསམ་མ་བྱུང་། སྐུ་མགྲོན་མང་པོ་ཅིག་གིས་མཉེས་པོ་ཞེ་པོ་གནང་འདུག་བ། ཨོ་རེད། མཉེས་པོ་ཞེ་པོ་མང་ཤོས་མཉེས་པོ་མ་གནང་མཁན་ཡོད་རེད། དེ་ལས་ཡིན་ནའི་མཉེས་པོ་གནང་མཁན་དེ་མང་ང་། ཨོ་རེད། མཉེས་པོ་གནང་མཁན་དེ་མང་ང་སོང་ཙང་ད་ངས་དེ་མུ་མཐུད་དེ་བྱས་ཨ་བསམ། ནམ་རྒྱུན་ང་རང་གཞས་ཚིག་བྲིས་ཡ་ལ་དགའ་པོ་ཡོད་རེད་བ། ཨ་ནི་སྐབས་གཅིག་དུས་ཙམ་པ་གཞས་ཚིག་ཅིག་བྲིས། རྐུབ་དེ་ནས་མར་བསམ་བློ་མ་འཁོར་བ། དུམ་བུ་གཅིག་བྲིས་ཚར་སོང་ན་དེ་ནས་མར་བསམ་བློ་མ་འཁོར་དུས་ཨ་ནི་དེ་ཨེ་འདྲས་ལ་ཡ། གཏམ་བཤད་ཨེ་འདྲས་ལ་ཡ་བཏང་བཞག་གི་ཡོད། ཁ་ཐུག་ཁ་ནས་མར་འདུག་བཤད་བཞག་བྱས། རེད། ཨེ་འདྲས་བཏང་། ཐོག་མར་དེ་2019ལོ། 19ལོའི་གི་དགུན་ཁ་ཅིག་ལ། དགུན་ཁ་ཅིག་ལ་ཡིན་པ་ཡོད། དེ་འདྲས་ཅིག་ལ་ཡ་གུས་པས། ད་སྐབས་དེ་དུས་ད་སོ་སོས་སོ་སོས་བྲིས་ཡ་བསམ་བློ་བཏང་བ་ཡིན། ད་གོམ་པ་དེ་དང་པོ་ཨ་ལས་མི་ལ་དཔེ་བལྟས་པ་རེད་བ། རྨང་གཞི་ག་འདྲས་ཅིག་ནས་ལས་མི་ལ་དཔེ་ལྟ་དགོས་ཀྱི་འདུག་ཏག་ཏག་རེད། དེ་འདྲས་ཅིག་གུས་པས་གཞས་མ་གཏམ་གྱི་རྒྱུ་ཆ་དེ་ཡིན་ནའི་རེད། གཞས་བཏང་ཡ་དང་གང་ག་ཁྱེད་རང་ཚོ་འདུག་སེ་མིག་དཔེ་བལྟས་བྱས་གང་གང་ལ་ཡ་ད་བ་མིག་དཔེ་ལྟ་ས་མང་པོ་ཡོད་རེད་བ། དགེ་རྒན་ཁྱེད་རང་ཚོ་གོམ་པ་ཚོ་ཚོར་མིག་དཔེ་ལྟ་རྒྱུ་རེད། དང་པོ་དེ་མིག་དཔེ་ལྟ་ས་དེ་རྒྱ་རིགས་བློ་མཐུན་ཨེ་འདྲས་བལྟས་པ་རེད། གཉིས་པ་དེ་ཨ་ནི་ང་རང་ཚོ་བོད་པའི་ན་གཞོན་ཨེ་འདྲས་ཐོན་ཡོང་འདུག་བ། ཁོ་རང་ཚོ་ལས་མིག་དཔེ་བལྟས་ཨ་ནི་ག་ལེ་ག་ལེ་བྱུང་བ་རེད། ཨ་ནི་ཐོག་མ་གུས་པ་རང་སོ་སོས་རྩོམ་ཀྱོག་གི་དེ་སྔོན་ལ་གཞན་པའི་གི་རེད་བ། ཁོ་ནས་དང་པོ་སོ་སོ་རང་གི་རྩོམ་ཀྱོག་གི་སྐད་ཆ་ཨེ་འདྲས་ཞིག་བཟོས་པ་ཡིན། ཡག་པོ་ཉན་ཨ། ཇོ་ལགས་ཅིག་དང་ཨ་ཅག་ལགས་ཅིག་ལ་ཡ་དཔེ་བཞག་ཨོ་རེད། ཨེ་འདྲས། ཇོ་ལགས། ཁྱེད་རང་གི་ཨ་ཅག་ལགས་རྨ་བྱ་ནང་བཞིན་མཛེས་པོ་མེད་པ་ཡིན་ནའི། དྲིན་ཆེ་བའི་ཉི་མ་དེ་ནང་བཞིན་ཁྱིམ་ཚང་དེ་ཚ་སོབ་སོབ་བཟོས་གནང་གི་ཡོད་རེད། སོང་ཙང་བྱམས་པོ་གནང་ལ་ཟེར། སྐུ་མགྲོན་མང་པོ་ཅིག་གིས་མཉེས་པོ་ཞེ་པོ་གནང་གི། ཨ་ནི་བཟའ་ཚང་ཡོད་དེ་འགྱོ་ང་རང་ཚོའི་གི་བཟའ་ཚོ་གཉིས་བར་ཁོ་རང་ཚོ་མཉེས་པོ་ཞེ་པོ་གནང་གི་འདུག་བ། ཨ་ནི་ང་ལ་ཡ་ད་ག་རེ་ཟེར་དགོས་རེད། ཨ་འདྲས་ཕིང་ཡིན་ནའི་མང་པོ་ཅིག་ཡ་ཕར་སོང་ང་། འདི་སྒང་ལ་ཡ་ཨ་ནི་ལྟ་ཉན། གཞས་མ་མང་པོ་ཅིག་ཡ་ཕར་སོང་ལ་ཡ་ཕར། དེ་ནས་ཨ་ནི་མུ་མཐུད་མུ་མཐུད་མུ་མཐུད་བྱས་སོ་སོས་རྐྱང་རྐྱང་བྲིས། སོ་སོས་རྐྱང་རྩོམ་བྱས་ཞུ་དེ་ངས་གི་ཁྱིམ་ཚང་གི་སྐོར་སུ་རེ་འདྲ། ཡང་མིན་ན་མཛའ་བརྩེ་མི་གཉིས་ཀྱི་བརྩེ་དུང་གི་སྐོར་སུ་རེ་འདྲ། ཡང་མིན་ན་འཚོ་བའི་སྐོར་སུ་རེ་འདྲ། ཨ་ནི་སོ་སོ་མཐོང་བསྡད་པའི་གནས་ཚུལ་དེ་མ་ཟད་ཅིག་གི་རོགས་པ་དང་གྲོགས་པོའི་བར་ལ་ལྷང་འཇོག་གནས་ཚུལ་འདྲ་མང་པོ་ཅིག་གཏམ་བཤད་སྤེལ་བ་ཡིན། ཨ་ནི་སྐུ་མགྲོན་མང་པོ་ཅིག་གིས་མཉེས་པོ་ཞེ་པོ་གནང་གི། ཨ་ནི་དེའི་བར་དུ་དེ་མང་པོ་ཅིག་གིས་སོ་སོའི་འཚོ་བ་ལ་ཡ་འཕྲད་བསྡད་འཇོག་གནས་ཚུལ་འདྲ་ང་ལ་ཡ་བཤད་བྱས་བཤད་བྱས། དེ་འདྲས་ཅིག་སོ་སོས་མར་ཤོད་དང་། ང་ཚོས་བཤད་དགོས་བསམ་ནས་བཤད་ཤེས་ཀྱི་མི་འདུག་ང་ལ་གནས་ཚུལ་ཨེ་འདྲས་ཅིག་བྱུང་། ཡང་མིན་ན་ཁྱིམ་ཚང་ནང་ལོགས་ལ་ཡ་གནས་ཚུལ་ཨེ་འདྲས་ཅིག་ལྷག་སོང་། དྲང་པོ་ཞུས་པ་ཡིན་ན་ང་ལ་ཡ་ཨེ་འདྲས་ཁ་པར་ཡོད་ཅིག་ངུས་བྱས་ཨེ་འདྲས་ལབ་མཁན་ཡོང་མྱོང་ཡོད་རེད། ཨེ་འདྲས་ཡོང་མྱོང་ཡོད། ད་ཁོ་རང་ཚོ་བཟའ་ཚོ་གཉིས་བར་ལ་མ་འཆམ་འདྲས་ཆགས། ཨ་ནི་ཁ་བྲལ་དགོས་ཨེ་འདྲས་ཀྱི་ཐབས་ཨེ་འདྲས་ལ་ཡ་གནས་ཨེ་འདྲས་ལ་གྱར་འདུག་བ། སོང་ཙང་དེ་འདྲས་ལ་ཡ་ཨེ་འདྲས་ད་མ་ཨེ་འདྲས་ཤོད་ད་ཟེར། དེ་ནི་ཕ་མའི་གི་སྐོར་ཡིན་ནའི་འདྲ། ཡང་མིན་ན་དེ་བ་ཁྱིམ་ཚང་གི་སྐོར་དེ་མ་ཟད་ཅིག་གི་གྲོགས་པོ་ཕན་ཚུན་བར་ལ་ཡ་ལྷག་པའི་འགལ་ཟླ་ལ་སོགས་པ་ཨེ་འདྲས་མང་པོ་ཅིག་ཁོ་རང་ཚོས་ཚུར་ང་ལ་ཡ་མཉམ་སྤྱོད་གནང་གི། ཨ་ནི་སོ་སོའི་སྐད་དེ་ཡག་པོ་ཞིག་འདུག་མ་བཤད་དུས་ཙམ་པ། ཀློག་སྟངས་ཡག་པོ་འདུག་ཟེར། མིས་གོ་བསྡད་དུས་ཙམ་པ་ཨམ་ཅོག་ལ་ཡ་གོ་བདེ་པོ། ངས་དེ་གང་ག་ཁ་སྐད་རེད་བ་ལ། ཡིག་སྐད་ཐོག་ནས་མེད་ཙང་ཨ་ནི་ཁོ་རང་ཚོ་གོ་བདེ་པོ་རེད། ཨེ་འདྲས་སུ་བྱས་བྱས་ཨ་ནི་མང་པོ་ཨེ་འདྲས་ཆགས་པ་རེད། ཨེ་འདྲས་བྱས་གཞི་ནས་ཆགས་པ་རེད། དངོས་གནས་རེད་ཟེར་ད། 抖音。